ནས་ཅིག་འཁྱག་ཡོད་ནི་རེད། ལྟོགས་ཡོད་ནི་རེད། སྐོམ་ནི་རེད། སྐབས་ལས་འདྲ་ཟིག་ག་དཔེ་མེད་ཙི་རིག་བཏང་ཐལ། ད་ལྷག་པར་དུ་མོ་དེ་ཆུ་ཆེ་བོ་དེ་ནང་ང་བརྒལ་བཏང་ནོ། མོའི་གོན་པ་དེ་ཆ་བོ་ཆ་ཚང་ཡིན་ན་རློན་པ་ལོག་སོང་ཡོད་ནི་རེད། ད་དེ་གི་ལུས་ཕུང་བོ་ཆ་ཚང་བོ་དེ་འཁྱག་པ་རེད། ད་དེ་གི་དེའི་རྒན་མོ་དེ་ལོ་ཐོན་ནི་ན་ད་རྒན་མོ་དེ་ད་མྱེ་ཁ་ནས་མོ་ཅིག་བསྡད་དེ་མོའི་ཕུང་བོ་དེ་ཅིག་དྲོ་ནི་ད། ད་དེ་གི་འོ་མ་ཟིག་འཐུང་དེ་རིག་ཡིན་ན་ཁ་ཅིག་རག་བཏང་ནོ། ད་མོ་གཉིད་སོང་ནི་རེད། ད་མོ་ཡ་རག་ཞིག་སད་དུས་ན་དེ་ཕྱི་ཉིན་གི་ནང་དུ་ཟེར་ཟིག་ག་ཐོན་འདུག་ད་དེ་གི་ཕྱི་ཉིན་ནང་དུ་ཟེར་མོ་ཡ་ར་ཅིག་སད་དེ་དེ་ཡིན་ན་ད་དེ་རྒན་མོ་དེ་ཡིན་ན་དེ་གི་ད་མོ་ཁ་བརྡ་ཡིན་ན་དེ་ཡ་གི་ད་ཁོང་གཉིས་ཀྱི་ཁ་བརྡ་ཡིན་ན་མོའི་རྒྱུ་མཚན་ཆ་ཚང་བོ་དེ་རྒན་མོ་དེ་ཞི་མོ་ཡིན་ན་མོས་བཤད་དེ་དེ་ཡིན་ན། ད་དེ་གི་དེ་རྒན་མོ་དེ་ཡིན་ན་ད་ཤི་གི་ཞི་མོ་ཁྱོད་སྙིང་རྗེ། ཁྱོད་དེ་རིག་ཡིན་ན་ད་གཉིད་ལམ་ཟིག་ག་སོང་ན་ད་ཁྱོད་སྐད་བཏང་ནི་ཟིག་ཡིན་ཟིག་ད་དེ་གི་ཞི་མོ་ཁྱེར་ཀ་མོའི་ལོ་ནས་ཅིག་བསྡད་དེ་ན་ད་དེ་ཡིན་ན། མོ་ཡིན་ན་ད་འདི་མོའི་རྒན་མོ་ཁེར་འདུག་ཟིག་ཡིན། མོ་འདི་མོའི་ཁ་ཤུ་ཆ་ཚིག་གི་བལྟས་ནི་ན་ད། ད་མོ་འདི་བསྡད་དེ་དེ་ཡོད་ནི་རེད། མོ་འདི་ཅང་ཡོང་ནི་འདྲ་འདྲ་དེ་མོ་ཡོད་ནི་མ་རེད། ད་ཁྱེར་ཀ་དེ་ཡིན་ན་བསྡད་དེ་དེ་ཡི་དང་ན་ཅང་རིག་གོ་ནི་འདྲ་དེ་མོ་ཡོད་ནི་མ་རེད། དེ་གི་ཁྱོད་མོ་ལོ་ནས་མ་ཧྲུ་ཡ་ཁྱེར་ཀི་མོ་གི་ཡུ་ཡ་སྐོ་དེ་ཅིག་སྡོད་དེ་དེ་ཆི་ད། ད་མོ་ཁྱོད་ཡིན་ན་ཤི་གི་མོ་ངར་ཀ་ཅིག་གི་སང་ང་ཆེ་བོ་གི་ཤི་རིམ་ཡི་ད། དེ་ཟིན་ན་ད་མོ་ཤག་གི་དེ་དེ་གི་ད་མོ་ར་དེ་རྒན་མོ་དེ་ཁ་དྲོ་ཟིན་ན་དེ་ཡིན་ན། ད་ལྟ་གི་མོ་ཅིག་སྟབས་ཚིག་གི་བུ་སྐྱོ་དགོ་ན་འགྱོ་རེ་ར་མེད་གི། ད་འདི་རྒན་མོ་དེ་ལོ་ནས་ཉི་མ་ཆ་ཚིག་གི་མ་ཟི་ཧྲུ་ནི་ད། དེ་གི་ད་ཆི་རིག་ཡིན་ན་འགྱོ་ན་ཐག་ཟིག་བཅད་དགོ་གི་དུ་བསམ། ད་ལྟ་གི་དེ་རྒན་མོ་དེ་ལོ་ནས་བསྡད་དེ་དེ་ཡིན་ན། ད་ལྟ་གི་དེ་རྒན་མོ་དེ་ར་མོ་བཤད་དོ་ནི་རེད། མོ་དེ་མོའི་ཧ་ཟི་ཡོད་ནི་རེད། ད་མོ་དེ་ཧ་དེ་ཡོད་ས་བོ་ད་གང་ཟི་ཡིན་ན་ས་ཕྱོགས་ཟི་ག་མོ་ཤི་གོ་ནི་མ་རེད། ད་མོའི་ཧ་དེ་ཞིག་ཨ་ཆི་ད་ཧ་དེ་ལ་ག་ཞིག་ཆི་ད་དེ་ཡིན་ན། ད་མོ་ཧ་ཡོད་ས་བོ་དེ་བུ་སྐྱོ་བསམ་གི་དེ་ཟིན་ནི་བཤད་དེ། ད་ཁོང་གཉིས་ཀ་དེ་ནས་བསྡད་དེ་དེ་ཡིན་ན་རྒན་མོ་ཟིག་ག་ཀྱག་ཀྱག་གི་བཟང་ང་གི་དེ་མོ་ཟིག་རེད། ད་མོ་ཤི་སོ་ད་དེ་སོང་ག་བུ་གི་མ་བསྡད་དེ་ནི་ད་ད་དེ་སེམས་ཅན་ཆ་ཚིག་འོག་གི་དེ་སོ་རྒན་མོ་དེ་མུར་གི་ད་ནང་དུ་ཟ་ར་ཧ་ར་བརྒྱབ་ནི་དགོང་ཁ་མ་ར་དེ་ཡོང་དེ་ཡེ་གི། ད་ལྟ་གི་མོ་ཡིན་ན་ར་ཤི་སོ་ད་དེ་མོ་ཡིན་ག་བུ་གི་མ་བསྡད་དེ་རྒན་མོ་དེ་ཁྱིམ་ནས་འདུག་ཚིག་ཡི་བསྡད། ད་ཅིག་ནང་སོང་ན་ལས་རྒྱུ་རེད་དེ་མོ་ཡོད་ན་ད་ཅིག་རྒན་མོ་ལས་རོགས་རེ་ཡི་དེ་ཡིན་ན་ད་བསྡད་ནི། སྤྱིར་བཏང་གི་དེ་རྒན་མོ་དེ་འདུག་ས་བོ་ཡིན་ན་ཧ་ལས་པའི་འགོར་ཡང་ཟིག་རེད། དེའི་རྫོང་དེའི་མཐའ་ཁ་ན་ད་དེ་མོའི་ཁྱིམ་ཚང་ཐ་རུ་ཐོ་རེ་མང་གི་ད། དེ་རྒན་མོ་དེ་དེའི་ནང་གི་ར་ཧ་ར་ཅིག་མཐའ་ཚ་ཟིག་འགོར་ཡང་ཚ་ཟིག་ཡོད་ནི། མྱི་གཞན་དག་གི་ཅིག་མཉམ་མི་འཇོག་སའི་མི་རིག་སའི་དེ་མོ་གི་ཧ་ལས་པའི་སྟབས་བདེ་ཟིག་རེད། དེ་གི་ད་མོ་དེ་ནས་བསྡད་དེ་ནི་ད་དེ་ཡིན་ན་ད་རྒན་མོ་ཁོང་གཉིས་ཀྱི་ཡིན་གི་ཁ་བརྡ་ཡིན་ན་དེ་ཡིན་ན་ད་དེ་རྒན་མོ་དེ་ཡིན་ན་ར་ད་མུར་ཀ་ཤི་གི་ལོ་རྒྱུས་རྒྱུ་མཚན་འདྲ་མི་འདྲ་བཤད་རྒྱུ་མང་གི། ད་དེ་གི་མོ་ར་རྒྱུ་མཚན་དེ་ཚོ་ཞིབ་མོ་ཡིན་ན་རྒན་མོ་ཁ་བརྡ་ཡིན་ན་དེ་ཡིན་ན། ད་ལྟ་གི་དེ་རྒན་མོ་དེ་ཁྱོད་མོ་ལོ་ནས་ད་མོ་ཆེ་ཡ་སུ་ད་ཆེ་ཡ་རྡོ་དེ་དེ་ཆེ་ད། ད་གི་གཉིས་ཀྱི་ཁྱོད་ཧ་དེ་ཡོད་ས་བོ་ད་གང་ཟེར་ན་ད་མོ་ཡིན་འདྲི་ད་ལག་ཆི་རྒྱུ་རེད་དེ་ཟེར་གི། དེ་ཡི་ད་དེ་ད་མོ་དེ་རྒན་མོ་དེ་ལོ་ནས་ཅིག་བསྡད་དང་། ད་ལྟ་ནས་འདི་ཞི་མོ་དག་གཉིས་ཡན་འགྱོ་ས་སང་གི་ད་མོ་གི་དེ་རོང་ཤོག་གི་ད་ལྟ་གྲོང་བ་དེའི་ནང་གི་ཁྱིམ་ཚང་དེ་སང་ཡིན་ན་ད་ཕྱིར་ཉིན་ནང་དུ་ཟེར་རེད། ད་མནའ་མ་མེད་ནོ་ཧ་གོ་བཏང་ནི་རེད། ད་རང་མནའ་མ་བྲོས་སོང་འོག་གི་ད་ཞི་མོ་ཤི་ཡ་བསྐྱུར་བཏང་འོག་གི། ད་ལྟ་གི་རང་ང་དེ་སང་ང་བཟང་ལངས་ནི་ད་ད་དེ་སང་གི་ཅིག་གི་ཁ་ལྟ་འགྲུབ་བཟང་ཉེ་ལག་རྩ་བཞི་ཆ་ཚང་བོ་དེ་ད་བུ་ནི་ད་རང་མྱི་མང་ཟིག་འདུག་ནི་ད་ད་རང་ང་ཤ་གི་ཁ་བརྡ་ཡིན་ནི་ཀྱུ་ཡིན་ནི་དེ་ཡི་འདུག་ན་ད་རང་ཤི་གི་འདི་ཧ་གི་དཔེ་རྒྱུ་ཟིག་མ་རེད། ད་འདི་རང་ཧ་གི་ཅི་ཧ་གི་ཁོང་ཆ་ག་རང་ང་འདི་རེ་ཁ་ཚང་བོ་འདི་རེ་ཡིན་ནི་ད་བསྐྱུར་ནི་ད་ད་རང་ང་མུར་གི་ཞ་ཡི་ལ་སོགས་ཁ་ཅང་འདི་རེ་ཤི་ཡ་བསྐྱུར་ནི་ཁོང་ཆ་གི་མགོ་ཧང་ནི་དེ་ཡིན་ནི་བུ་སོང་བ་ཟིག་ནི་ད་རང་ང་ཆ་གི་ཆ་གི་དེ་ནི་གནས་ལུགས་ཟིག་ག་ལོང་བ་གང་བཤད་དི་ནི་ད་ད་དེ་ནི་བཟང་ལངས་ནི་ད་ད་ཡིན་ན། ད་ཞི་མོ་འདི་ཧ་ར་ད་མུར་གི་ཡུལ་ཕྱོགས་དེ་བྲོས་སོང་ནི་ཡིན་གྱི་རེད། ད་དེ་ཡིན་ན་ཅི་ཧི་གི་འཁྱེར་ནས་འགྱོ་དགོ་གི་བཙལ་ནས་འགྱོ་དགོ་གི་ད་ཟི་ད་དི་ནི་ད་དེ་ནི་མྱི་ཟིག་ག་དམ་ཚིག་ཚག་རྒྱབ་ད་དི་ནི་ད་ད་ཧ་ར་ཞི་མོ་ཡུལ་ཕྱོགས་འབྲོག་ས་དེ་ད་ཞི་མོ་བཙལ་ནས་མང་ང་ཟིག་བུད་སོང་ཟིག་ད་ལྟ་གི་ཞི་མོ་བཙལ་ནས་འགྱོ་ནི་ཆ་ག་ཡིན་ན་ད་ཞི་མོ་སང་ཡ་ཐོན་ནི་ནི་ད་ད་ཁྱེད་གི་ཞི་མོ་ཡིན་ན་ད་དེ་རིགས་ནི་ད་བྲོས་སོང་ཟིག་ད་ཞི་མོ་ཨེ་ཐོན་ཐལ་ཟེར་ནི་སོང་ནི་སྐད་ཆ་དྲིས་ནི་དེ་ཡི་དུས་ན། ད་ཞི་མོའི་མ་རྒན་རེད། ཞི་མོའི་ཨ་ཆེ་རེད། ད་ཚང་མ་ཙབ་ལངས་ནི་ད་རང་ང་ད་ཞི་མོ་ཆི་ཟིག་ཡི་བཏང་ནི་རེད། ཞི་མོ་ཆི་བྲོས་བཏང་ནི་རེད། ཞི་མོ་འགྲོ་དགོས་སྐྱབས་པོ་ཆི་ཟིག་གི་རྒྱུ་མཚན་རེད། ཞི་མོ་ཟིག་ཧ་གི་མ་ཐོན་ཐལ། ཞི་མོ་ཟིག་གང་ང་ཐོན། ཞི་མོ་ཟིག་ཅིག་ཅག་ཡོང་རྒྱུ་མེད། ཞི་མོ་ཟིག་ཧ་གི་མ་འོང་ཐལ། ད་ཞི་མོ་ཡིན་ན་ཁྱེད་ཀ་གནས་ཡེ་སོང་ནི་ད་འདི་རེད། ལོ་7་ལྷག་ཟིག་8་འགོར་ལ་ཡི་གི་བསྡད་དོ་གི། དེ་མོ་ཟིག་གི་ཚེ་ད་ཁྱེད་ཀ་ནས་བསྡད་དུ་ཁྱེད་ཀ་གཡོག་ཡིན་ནི་དེ་ཡིན་ནི་བསྡད་ནི་རེད། ད་ད་རེས་ལོ་རྒྱག་ག་དེར་ཡིན་ནི་ད་ཧ་གི་ཅིག་བྲོས་འཇོག་དགོས་སྐྱབས་པོ་འདི་ཡིན་ན་ད་འདི་དོན་དག་ཟིག་ག་ཧ་གི་ཅིག་དམིགས་བསལ་བ་ཟིག་ཡོད་རྒྱུ་རེད་མ་གཏོགས་གི་ནི་རང་ང་དེར་ཡིན་ནི་བྲོས་འཇོག་ནི་མ་རེད། ད་སང་ཉིན་ཞི་མོ་ཅིག་གང་ཟིག་ཧ་གི་ཁ་མགོ་མ་བདེ་ནི་དེ་ཡིན་ན་ད་ཞི་མོའི་ཁ་སྲོག་ཡོན་ཁྱི་ས་གི་མགོ་ཡོད་ཟིག་ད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 ེ་ཆུ་དེ་ནི་སྐད་ཆ་ངན་པ་བཤད་དི་ནི་ད་ད་ཆ་ག་བཟང་ལངས་ནི་དེ་ཡི་དུས་ན། ད་ད་ད་འདི་ཞི་མོ་བཙལ་ནས་འགྱོ་རྒྱུ་ཆ་གི་བཤད་རྒྱུ་ཡིན་ན། ད་ཁྱེད་ཀྱི་ཞི་མོ་ཡིན་ན་ད་ཤི་གི་ཁོང་ཁ་ནས་སྐྱིད་ནི་རེད། ད་རང་ཁོང་ཁ་ནས་སྐྱིད་མ་ཁྱེད་ཡིན་ན་ད་ད་རང་ཁོང་གི་ཁྱིམ་ཚང་སྐྱུར། ཁོང་གི་མྱི་སྐྱུར། མུར་གི་ཞི་མོ་སྐྱུར། འདི་རིགས་ད་འདི་ད་ཁོང་ཆ་གི་ས་ཆ་གྲོང་བ་ཁྱེར་ཤི་ག་ཟིག་གི་ནང་ནས་ད་ཁོང་ག་འདི་རིགས་ཡིན་ན་ད་མྱི་ཁ་ཧང་ནི་བུད་སོང་ནོ་འདི་ཡིན་ན་ད་ཤི་གི་རང་གི་ཅིག་གི་གནད་དོན་ཆུང་ཆུང་ཟིག་མིན། ད་ ད་རང་ང་སང་ཉིན་ཅིག་ག་ཁྱེད་ཀྱི་ཧུ་གི་ཆི་ཟིག་ཡིན་ནི་ད་ལམ་འཇོག་ཡིན་ན་ཡིད་དགོས་རྒྱུ་རེད་མ་གཏོགས་ཁོ་ན་ཁོང་ཆེ་བོ་རང་ང་མི་འདུག་ཟེར་ནི་ད། ད་དེ་ནས་ཞིག་གི་ཞིག་ག་སྐད་ཆ་ངན་པ་བཤད་དུ་དུ་ཡིས། ད་དེ་ནས་ཅིག་ཧུ་གི་བར་བ་འདྲ་འདྲ་དེ་མི་རེ་ཡོང་བར་ནས་སྐད་ཆ་བཤད་དུ་རིགས་ཡིན་ནི་ད། ད་གཙོ་བོ་ང་ཡིན་ནི་ཞི་མོ་བཙལ་རྒྱུ་ཞི་མོ་ལག་ཁྱེར་བཏང་ན། ད་དེ་གི་གི་ཆེ་བའི་རྒྱུ་མཚན་གནད་དོན་རྗེས་ནས་བཤད་ད་ཟེར་ནི་ད། ད་དེ་གི་སྐད་ཆ་ཡར་བཤད་མར་བཤད་མང་ཡིས་ཡིས་གི་མཐའ་མཇུག་ད་ཆ་གི་ཐག་བཅད་རྒྱུ་ཡིན་ན། ད་ཞི་མོ་དེ་ཁ་ཉིད་ཀྱིས་བཙལ་རྒྱུ་ཁ་ཉིད་ཀྱིས་ཐོང་དམ་མྱུར་གི་ད་ཞི་མོ་གང་ཡོད་ན་ལག་ཨ་ཆི་ལྟ་རྒྱུ་ད་དེའི་ཐོག་ཨེ་བཞག་ད་ད་ནི་ད། ད་ཞི་མོ་བཙལ་ནས་ཡོང་ནི་ཆ་ག་ཡིན་ན་ཁ་ཕྱིར་ར་འཁོར་ནི་ད་ཞི་མོ་བཙལ་ཞོར་བཙལ་ཞོར་གི་ས་ཕྱོགས་གཞན་ད་རིག་གི་ད་ཞི་མོ་བཙལ་ནས་འགྱོ་རྒྱུ་དེ་ཐག་བཅད་བཏང་སི། ད་ཞི་མོའི་མ་རྒན་ད་ཞི་མོའི་ཨ་ཆེ་ད་ཞི་མོའི་ཧ་ཡར་ད་ད་འདི་ཆ་ག་ཅང་པོ་ཡིན་ན། ད་ཙབ་ལངས་ནི་ད་རང་ང་ད་དེ་ཨ་ཞང་ད་ཀུན་སང་ཀུན་པོ་བསྡད་ཡིན་ནི་ད། ད་ཀུན་པོ་བཅུ་ཡི་ད་ད་ཞི་མོ་སྙིང་རྗེ་དེར་གི་ནི་ད་བྲོས་བཏང་ཟིག་ད་ལུས་ན་བཞག་ཡིན་ནི་ཡོད་ནི་རེད་ཟེར་གི་ད་ཤུ་ཡ་ནི་དེར་གི་ནི་ཞི་མོ་ཆེ་ཟིག་སྐྱུར་བུད་སོང་ཟིག་ད་དེ་ཞི་མོ་དེ་ཧུ་གི་གང་ཟིག་ག་བུད་སོང་ནས་ན་ད་ཞི་མོ་ཧུ་གི་སྡུག་ཟིག་ག་ངན་པ་ཟིག་རིག་བཏང་ནས་འགྱུ་མི་དེར་གི་ནི་འགྲོ་ནི་མ་རེད་ཟེར་ནི་ད། ད་ཆ་གི་གྲུབ་བསྡུར་ཡིན་ནི་བཤད་བཤད་གི་མཐའ་མཇུག་ཡིན་ན་ད་དེ་ཆུ་བྱ་རྒྱུ་ཡིན་ན། ད་ཞི་མོ་ཡིན་ན་ད་མིར་གི་ཧ་དུ་ཡོད་ས་བོ་དེ་བྲོས་སོང་ནི་ད་ཡིན་རྒྱུ་རེད། ད་མིར་གི་ཧ་དུ་གར་ཟིག་ཡོད་ད་བཙལ་ནི་ད་དེ་ཡིན་ནི་ད་སོང་བ་རྒྱུ་རེད། ད་ཞི་མོའི་མིར་གི་ཧ་ཡོད་ས་བོ་དེ་ཤེས་ནི་མ་རེད་ད། ད་དེ་ཧ་ལས་པའི་ཐག་རིང་ཟིན་ནི་རེད། དེ་གི་དེ་ཟིག་ད་དེ་ཆི་ཟིག་ཡིན་རྒྱུ་དེ་ཧུ་གི་ཡོད་ས་ད་དེ་ཤེས་ནི་མ་རེད་ད། ད་དེ་ཟིག་ཅིག་ཧུ་གི་ཐབས་ཤེས་ཡིན་ནི་ད་འགྱོ་ཁ་ཡོད་རྒྱུ་རེད། ད་གི་ཆ་གི་ཞི་མོའི་ཧ་རྒན་ཡོད་ས་ཚ་གི་ས་ཕྱོགས་དེ་རིག་གི་བཙལ་ནས་འགྱོ་དགོ་གི་ཟེར་ད་དེ་ནི་ད། ད་འདི་ཞི་མོའི་ཡུལ་བ་ཚ་གི་ཡིན་ན་ད་དེ་ཨ་ཞང་ད་ད་ཞི་མོའི་ཧ་ཡར་ད་དེ་མི་ཆ་ཚིག་གི་ཚག་རྒྱབ་ད་དེ་ནི་ད། ད་ཞི་མོའི་ཧ་རྒན་ཡོད་ས་བོ། ད་དེ་ཚ་གི་ས་ཕྱོགས་གི་ཞི་མོ་བཙལ་ནས་བུད་སོང་སི། ད་ལྟ་གི་འདི་མཚམས་ནས་ཡིན་ན་ཞི་མོའི་དགའ་རོགས་ཞི་ལི་ཟིག་ཡོད་ཡིན་ན་དེ་ཞི་ལི་དེའི་རྒྱུ་མཚན་ཟིག་ག་ཉུང་ཉུང་ཟིག་བཤད་ད་གོ། ད་ལྟ་གི་དེའི་ཞི་མོའི་དགའ་རོགས་ཞི་ལི་ཅན་པོ་དེ་ཡིན་ན་ད་སྔ་ན་ཞི་མོ་གནས་འགྱོ་ནས་ལོ་དེའི་དགུན་ཁ་ཅན་པོ་དེ་ད་ཞི་ལི་ཧ་བ་གཉིས་ཀ་ད་ད་ཞི་མོའི་ཡུལ་ཕྱོགས་གི་འབྲོག་པ་མང་ང་ཟིག་ད་ཞི་མོ་གནས་འགྱོ་ས་བོ་དེའི་རོང་ཕྱོགས་དེ་ནས་ཉོ་ནས་སོང་ནི་ད། ད་དེ་ནས་ཞི་ལི་ཧ་བ་གཉིས་ཀ་ཡིན་ན་ད་ཞི་མོ་སང་ང་བསྡད་དེ་ནི་ད། ད་གཉིས་ཀ་གཅིག་གི་ཟིག་ཐུག་ནོ་ཁ་བརྡ་ཡིན་ནོ་དེའི་རྒྱུ་མཚན་ད་སྔ་ན་མང་ང་བཤད་བཏང་ཡོད་རེད། ད་དེ་གི་དུ་ཕྱིན་ཡིན་ན་ར། ད་འདི་ཞི་ལི་དེ་ཡིན་ན། ད་ཧ་ར་དེའི་རོང་ཕྱོགས་ཞི་མོ་ཡོད་ས་བོའི་ས་ཕྱོགས་དེ་ད་ཞི་མོ་སྐོར་རྒྱག་ནས་སོང་ནི་ད། ད་དེའི་ལོ་བདུན་པོའི་ནང་དེ། ད་ཐེངས་མ་ཆ་ཙིག་གི་ཐུག་ཟིག་ཨ་འདི་གཉིས་ཀ། ཐེངས་མ་ཆ་ཙིག་གི་ཐུག་ནི་ད། ད་རང་གཉིས་ཀྱི་གཅིག་གི་ཁ་བརྡ་ད་དེ་སོ་ཡེད་རྒྱུ་གོ་སྐབས་བ་ཡོང་ཟིག་ད་དེའི་བར་ཡིན་ཙི་གི་ནི་ལོ་ཟིག་ག་དྲུག་བདུན་ཟིག་འགོར་སོང་བ་ནི་རེད། ད་སྔ་ན་ཞི་ལི་འགྱོ་གི་འདུག་དུས་ད་ལྟ་གི་ཞི་མོའི་ཞི་མོ་ལོ་བདུན་ཅན་པོ་འདི་ལུས་ན་ཡོད་ཐ་རེད། ད་ལྟ་ཕྱིན་ལྟར་ཞི་མོ་སྐྱེས་ནས་མི་ཚ་ཞི་མོ་ད་ལྟ་ལོ་བདུན་ནས་ཐོན་འདོད་ནི་འདི་མི་ཟིག་གི་སྐབས་རེད། དེའི་བར་སྐབས་དེའི་དེའི་ནམ་ཚ་དེའི་ནང་ན་ད་ངས་ད་ལྟ་ཟེར་གོ་རྒྱུ་དེ་ཞི་ལི་དེ་ཡིན་ན་ཐབས་ཤེས་ཆུ་ལྡན་གི་ད་ཧ་གི་དེ་ཞི་མོ་དེ་སྐོར་བརྒྱབ་ནི་ད་ད་ལྟ་ཆུའི་གྲོང་ང་དེའི་ནང་སོང་ནི་དེའི་ཕྱོགས་ཡུལ་ཡོན་ཟིག་གི་ཐག་ཉེ་ཟིག་གི་བསྡད་དུ་ནི་ད། ད་ཅིག་གི་ཞི་མོ་རེ་ཨེ་རིག་ག་ཞི་མོ་རེ་ཨེ་ཐུག་ག་བལྟས་ནི་ད་ལྟ་གི་ཞི་མོ་ཅིག་རེ་ཐུག་ནི་ད་གཉིས་ཀའི་ཁ་བརྡ་ར་ཡེད་རྒྱུ་བ་ནི་ད་དེར་ཡིན་ནི་མང་ང་ཡིས་ཟིག་ད་དེའི་བར་ན་ཧ་གི་ཞིག་གི་རྒྱུ་མཚན་ལོ་རྒྱུས་མང་ང་བཤད་རྒྱུ་ཡོད་གི། དེའི་མི་ཚད་གི་ད་དེའི་ཞི་མོ་དེ་ཡིན་ན་ད་དེའི་ལོ་བདུན་པོའི་ཚེ་དེ་སང་གི་ལོ་ནས་བསྡད་གི་སྐབས་གི་ཏང་ཡོན་གི་ད་དེའི་ནང་ཞིབ་ཚགས་གི་བཤད་ན་ཤེས་གི། ད་དེ་ལོ་རྒྱུས་ད་ཞི་མོའི་སྐབས་ལས་རིགས་རབ་སྡུག་རིགས་རབ་གི་རྒྱུ་མཚན་མང་ང་བཤད་རྒྱུ་ཡོད་གི། ད་ཞི་ལི་ཐུག་ནི་གཉིས་ཀའི་སྐད་ཆ་བཤད་ནོ་ད་ཞི་མོའི་སྡུག་རིགས་ནོ་དེའི་རྒྱུ་མཚན་དེ་ཡིན་ན་ཚང་མ་འདི་མི་རགས་རིམ་གི་མདོར་བསྡུས་ཟིན་མི་ད་དེ་མ་ར་ཞིབ་གི་མི་བཤད་རྒྱུ་ཡི་ད་མི་ད་གཏམ་རྒྱུད་དེ་ན་རྙོག་འགྱོ་གི་ད་རང་འགྱོ་གི་དེ་མི་ཟིག་རེད། དེ་ཡི་ད་དེ་ད་དེའི་བར་སྐབས་གི་ད་དེའི་ལོ་བདུན་པོའི་རིང་ང་ད་འདི་ཞི་ལི་དེ་ད་ཞི་མོ་དེ་གཉིས་ཀ་ཐེངས་མ་ཁ་ཤས་ཟིག་ག་ཐུག་ཟིག་ཟེར་ནི་ངས་ད་ལྟ་བཤད་གོ་གི་རེད། དེའི་ཐུག་གི་སྐབས་བ་གཉིས་ཀའི་བཤད་རྒྱུ་བོ་གཙོ་བོ་ཡིན་ན་ད་ཞི་ལི་ཡིན་ན་སྔོན་གི་སྐད་ཆ་ད་ལྟ་རེད། ཁོ་ཡིན་ན་ནམ་ཟིག་ཡིན་ན་ད་ཧ་གི་ཁྱོད་སྒུག་འདུག་ག་ཚེ་གང་བོ་ཁོས་ཧ་གི་རྒན་མོ་ཟེར་རྒྱུ་ཟིག་མི་ལེན། ཁོ་ཚེ་གང་བོ་ཁྱོད་ཡིན། ཁྱོད་མི་ཁོ་བདག་པོ་ཟིག་མེད། དེ་ཟེར་ནི་ད་སྐད་ཆ་དེའི་ཐོག་ག་བཤད་དུ་བསྡད་ནོ། ཞི་མོ་ཡིན་ན་ནི་ད་ཁྱོད་གི་ཡིན་གཅིག་མིན་གཅིག་གི་གཅིག་འཁོར་ར་ཟིག་བཟུང་། ཁྱོད་ཅིག་ཧ་གི་ཧྲི་མོ་ཟིག་ལོང་། ཁྱོད་ཧ་གི་མོ་སྒུག་ནི་ད་མོ་སེམས་འཁོར་ནི་མ་འདུག་མིན་གི། ད་ཧ་གི་མོ་ར་ཧ་གི་ཅིག་བསྡད་ནོ་ཉམས་ཁ་མི་རིག་གི་ཟེར་ནི་གཉིས་ཀའི་སྐད་ཆ་དེའི་ཐོག་ནས་ད་ཧ་གི་བཤད་དུ་འདུག་རྒྱུ་བོ་མིན་གི། ད་རང་ང་ཅིག་ཧ་གི་དེ་ཞི་ལི་དེ་ཅིག་འགྱུར་རྒྱུ་ཟེར་རྒྱུ་འདྲ་འདྲ་ད་དེ་མོ་གི་ཅིག་མ་ཡིག་གི་གཉིས་ཀའི་ཅིག་ཧ་གི་དམིགས་བསལ་གི་ཅིག་གྲོས་བསྡུར་རེ་འཇོག་རྒྱུ་དེ་མོ་ཧ་གི་ཅིག་ཅིག་ག་མ་ཡོད། ད་ལྟ་གི་འདི་ཞི་ལི་དེ་ཡིན་ན་ད་ལྟ་རེད། དེ་ཞི་མོ་དེར་སྒུག་རྒྱུ་བོ་དེ་ཁུར་གི་ནམ་ཟེར་ན་སེམས་ཐག་བཅད་དེ་དེ་ཡིད་ད་ཡོད་ཙི་རེད། ད་ལྟ་གི་འདི་ཞི་མོ་མ་བྲོས་གི་ལོ་གཅིག་ལྷག་ཟིག་གི་ཡར་སྔོན་ཟིག་ག་ད་འདི་ཞི་ལི་དེ་ཡིན་ན་དེ་སང་གི་ཁྱིམ་ཚང་དེ་ད་ད་ལྟ་གི་དེ་ཆ་གི་འབྲོག་སྡེ་དེའི་ནང་ནས་ཧ་གི་གཞིས་སྤར་ནི་ད་ཁྱིམ་ཚང་དེ་སྤར་ནི་ད་ད་ཧ་ར་སུ་ཁུ་ས་ཆ་ཟིག་ག་འགྱོ་དགོས་དང་སི། སོག་པོའི་ས་ཆ་ཟིག་ན་ཡང་དེ་མོ་གི་ཡིན་ཙི་གི་ནི་ད་ཧ་གི་ས་སྟོང་ཟིག་ག་ད་འདི་ཆུ་འབྲོག་ས་གི་ད་ཧ་གི་ཅིག་འབྲོག་ཁ་མང་ང་ཟིག་ད་ཧ་ར་དུ་ཚ་ཟིག་ག་ཧ་ར་གནས་འདྲ་བོ་བར་སྐབས་ཅིག་གི་དེ་ཡིན་ནོ་མང་གི། ལྷག་པར་དུ་འདི་ཞི་ལུ་སང་ཁྱིམ་ཚང་ཁེར་མ་བོ་ཅིག་འགྱོ་དགོས་དང་ནི་དེ་མོ་མིན་ནི། ད་དེ་མོ་གི་ཅིག་ཧ་གི་འབྲོག་སྡེ་ཁྱིམ་ཚང་མང་ང་ཟིག་ཡང་ད་ལྟ་འདི་ས་ཕྱོགས་དེ་ནས་ཧ་ར་སོག་པོ་གི་ས་ཆ་གི་དུ་ཟིག་ག་ད་ཧ་ར་གནས་འདྲ་བོ་སྤར་བུད་སོང་ནོ་དེ་བྱ་བ་ཡིན་ན། ད་འདི་ཞི་མོའི་དགའ་རོགས་གི་ཞི་ལུ་དུ་སང་ཡིན་ན་ད་ལྟ་རིག་ནི་བུད་སོང་ཟིག་སོང་ནི་ཡིན་ན་ལོ་གཅིག་ལྷག་ཟིག་འགོར་དོ་ནི་དེ་མོ་ཟིག་གི་སྐབས་དེ་ད་ལྟ་རེད། ད་ལྟ་ཞི་མོ་བོར་ནི་ད་ད་འདི་ན་བཙལ་ནས་ཐོན་ནི་ད་འདི་རེད། ཁ་གཉིས་ཀྱིས་ད་བཟང་བཟང་ལོང་ལོང་ཡིན་ནི་བཙལ་ནི་འགྱོ་གི་ནོ་འདི་མོ་ཟིག་གི་སྐབས་རེད། ད་འདི་རེད། ཞི་ལུ་ཞི་མོ་གཉིས་ཀ་ཡིན་ན་ཞིག་གི་ཞིག་གི་མ་ཐུག་ཡིན་ནི་ལོ་གཅིག་ལྷག་ཟིག་མི་འགོར་མེད་ག། ད་ཞི་ལུ་ཡིན་ན་ད་ཧ་ར་སོག་པོའི་ས་ཟིག་ག་ཁྱིམ་ཚང་དེ་རིག་ནི་སྤར་ནི་བུད་སོང་ནོ་ཞི་མོ་ཡིན་ན་ཧ་གི་ཅིག་གི་ཟིག་ག་མི་ཤེས་ག། ད་ལྟ་གི་ཞི་མོ་ཡིན་ན་ནི་ད་ལྟ་སང་གི་ལོ་ནི་སྐད་ངར་སྐབས་ལས་ཟིག་ག་ཧ་ལས་པ་ཟིག་རིག་ད་ད་ནི་ད་མཐའ་ན་ཤ་གདོང་ལ་སོགས་པ་ཡིན་ནི་ཧ་གི་མ་བླས་མ་བཟོ་དེ་མ་ཡིན་ནི་ད་ད་རང་མིར་གི་བུ་མོ་ལ་སོགས་པ་བསྐྱུར་ནི་ད་ད་བྲོས་ནི་དེ་ཡར་ནང་གི་ཡར་ར་རྫོང་ཟིག་གི་ད་མཐའ་ཁ་ཟིག་ན་དེ་མོ་རྒན་མོ་ཁེར་འདུག་ཟིག་གི་ཁྱིམ་ན་བསྡད་དོ་ནོ་ཞི་ལུ་ཡིན་ན་ར་མི་ཤེས་ག། ད་ལྟ་ཡིན་ན་འདི་ཞི་ལུ་དེ་སེམས་མ་ཡིན་ན་ད་རང་སྔོན་ཟིག་ཡིན་ན་ནི་ལོ་ཁྲིག་ཁྲིག་གི་ད་ཁོའི་རོགས་པ་ཞི་མོ་དེ་ཁོའི་སྐོར་དུ་བརྒྱབ་ནི་ད་ད་ཁོང་གཉིས་ཀ་ཅིག་གི་ཧ་ར་སི་ར་ཞིག་གི་ཞིག་གི་རེད། ཅིག་ཐུག་ནི་འདྲ་འདྲ་ཞིག་གི་ཞིག་གི་རིག་ནི་འདྲ་འདྲ་དེ་ཡིན་ནི་ད་ཅིག་ཁ་བརྡ་འདྲ་འདྲ་ཅིག་གི་རེད་རྒྱུ་བ་གོ་ནི་རེད། ད་ཡིན་ན་ནི་ད་ཁོང་ག་སི་ར་འདི་རེད། སོག་པོའི་ས་ཟིག་ག་འདི་རིག་ནི་སྤར་ཁྱེར་འོང་ནི་ད་ད་ཁོའི་གི་ཞི་མོ་སྐོར་དུ་རྒྱག་རྒྱུ་མ་ཡ་ལོ་གཅིག་ལྷག་ཟིག་འགོར་ཐལ། དེ་ཡིན་ན་ད་ཞི་མོའི་སེམས་ཟིག་ག་ནི། ད་ཧ་གི་ཁོ་ཡོང་རྒྱུ་མེད་གི། ཁོ་སྐོར་མི་རྒྱག་གི། ད་ཁོ་ཧ་གི་ཅིག་འགྱུར་སོང་བ་ནི་ཨེ་ན་ད་མོ་ཧ་གི་མར་དགོ་ནི་ན་དུ་བསམ་དགོ་རྒྱུ་རེད་མ་གཏོགས་གི། ཁོང་ཆ་ག་ནི་མི་ཁྱིམ་ཚང་མང་ང་ཟིག་སོག་པོའི་ས་ཆ་ཟིག་གི་ཧ་ར་གནས་སྤར་ནི་འགྱོ་དགོ་བཏང་ནོ་གཞུང་གི་མངགས་བཏང་ནོ་ཞི་མོ་ཡིན་ན་ཤེས་ནི་མ་རེད་བསམ་ནི་ད། ད་ཞི་ལུའི་ཧ་ལས་པའི་སེམས་སྡུག་གི་བཀོད་ནི། ད་ད་གི་ཞི་ལུ་ཁུར་གི་སེམས་ཟིག་ག་ཡིན་ན། ད་ཁོ་ཧ་གི་ཞི་མོ་སྐོར་དུ་རྒྱག་ནས་འགྱོ་དགོ་ན་ད་འདི་མོའི་ས་ཁ་ཐག་གི་ཕྱི་དོག་གི་འདི་མོའི་གི་ཧ་གི་ཅིག་སྟབས་མི་བདེ་ནི་དཀའ་ལས་ཅན་ཟིག་རེད་ད། ཡིན་ན་ར་ཅིག་གང་མགྱོགས་མགྱོགས་གི་ད་ཁོ་ཧ་གི་ཞི་མོ་དེ་སྐོར་དུ་རྒྱག་ནས་ཞིག་འགྱོ་དགོ་བསམ་ནི་ད། ད་ཁུར་ག་སོག་པོའི་ཡུལ་ན་ཕྱིན་འདི་ནི་ཞི་མོ་དྲན་ནི་ཞི་མོ་སྐོར་རྒྱག་ནས་ཡོང་བསམ་དོན་ནི་དེ་མོ་ཟིག་གི་སྐབས་རེད། ད་འདི་ཞི་མོ་ཡིན་ན་ནི་ད་ཞི་ལུ་སྔོན་ནས་ན་ནི་ལོ་ཁྲིག་ཁྲིག་གི་དེ་རིག་ནི་ད་ད་ཁོང་ཆ་གི་དེའི་རོང་ས་དེ་ད་ཁུར་གི་ཐབས་ཤེས་འདྲ་མི་འདྲ་ཡིན་ནི་ཐོན་ཁྱེར་འོང་ནི་ད་ད་ཁོང་གཉིས་སྐར་ལྐོག་ག་ཐུག་ནི་ད་ཅིག་ཁ་བརྡ་རེ་ཡིན་ནི་དེ་རིག་ཡིན་ནི་ད། ད་མོ་ཧ་གི་ལོ་ཁྲིག་ཁྲིག་གི་སྐོར་དུ་བརྒྱབ་ནི་རེད་ད། ད་ད་ལོ་ཡིན་ན་ནི་ཧ་གི་ཡོང་རྒྱུ་མ་བོ་ད་ད་ཆེ་ཡིན་ན། ད་ཅིག་ཧ་གི་ཞི་ལུའི་ཏག་ཏག་ད་མོ་ཅིག་ཧ་གི་སེམས་ཟིག་གི་ཅིག་བརྗེད་སོང་ནི་འདྲ་ཨེ་ཡིན་ན། བརྗེད་སོང་ནི་ཡིན་ན་བདེ་གི། ད་ཧ་གི་མོ་སྒུག་མ་བསྡད་ན་བདེ་གི་མིན་གི། ཞི་ལུ་ཕྱིན་ཆི་ཟིག་རེད་བསམ་ནི་ད། ད་དེ་མོ་ཟིག་གི་སྐབས་ཡོད་དུས་ད་མུར་ག་འདི་ནས་དཀའ་ངལ་དཀའ་ལས་སྡུག་བསྔལ་ཧ་གི་མི་བཟོད་པ་ཟིག་མྱངས་ནི་ཧ་གི་མ་བླས་ཡིན་ནི་ད་འདི་སང་གི་ཁྱིམ་ནས་བྲོས་ནི་ད། ད་ད་ད་གི་དེ་རྒན་མོ་དེའི་ཁྱིམ་མ་བསྡད་སྡོད་ནི་སྐབས་དེ་མོ་ཟིག་རེད། ད་ལྟ་གི་ཞི་མོའི་ཡུལ་ཕྱོགས་གི་ཞི་མོ་བཙལ་ནས་འགྱོ་ནི་ཞི་མོའི་ཕ་ཡུལ་ད་ཞི་མོའི་ཨ་ཞང་ད་དེ་ཆ་ག་ཅང་པོ་དེ་ཡིན་ན་ད་ཞི་མོ་བཙལ་ནི་ད་ཞི་མོའི་ཕ་ཡོད་ས་བོའི་ས་ཕྱོགས་དེ་ཐོན་ནི་ནི་ད་ད་ཞི་མོའི་ཕ་སང་གི་སྒོ་ཐོན་བཏང་སི། ད་ལྟ་གི་ཞི་མོའི་ཕ་སང་གི་ལོ་བབ་ནི་ད་ད་ཞི་མོ་དེ་རིག་ནི་སྔོན་ན་གནས་སོང་ཚུལ། ད་དེ་རིག་ནི་ད་གནས་ནི་དེ་རིག་ནི་བྲོས་བཞག་ཚུལ། ད་དེ་རིག་ནི་ཁོང་ཆ་ག་ཅིག་ཧ་གི་ཁྱིམ་ཁ་གཉིས་ཀའི་ཧར་སར་ཡིན་ནི་བཙལ་གི་ཡོད་ཚུལ། ད་དེ་རྒྱུ་མཚན་ཆ་ཚང་བཤད་དེ་ཞི་མོ་དེ་ཨེ་ཡོང་ཐལ་ཟེར་ནི་ཞིག་དྲིས་ནི་དེ་ཡི་དུས་ན། ད་རང་ཞི་མོའི་ཕ་རྒན་དེ་ཟེར་ན་ཡ་མཚན་གི་མྱི་ངར་བ་མྱི་ཁྲེལ་མེད་མྱི་དཔའ་བོ་དེ་མོ་ཟིག་ཡིན་དང་ཟེར། རང་དེ་ནས་ཡར་ལངས་ད་དེ་ནི་ད་ད་རང་ཁྱི་ཆ་གི་རང་ཁོའི་ཞི་མོ་དེ། ད་སང་ཉིན་ཅིག་ག་གང་ཟིག་གི་ཅིག་ཧ་གི་ལག་ག་ཆི་རྒྱུ་ཟིག་མ་ཡོད་ནི་ཞི་མོ་ཅིག་གང་ཟིག་གི་ཧ་གི་ཅིག་ཀ་ཧོབ་ཆི་ཧོབ་ཟིག་ད་དེ་མོ་ཟིག་ག་ད་ཅིག་བོར་བརླག་ཟིག་ག་ཞིག་སོང་ནས་བཟུང་སྟེ་ནི་རང་ཁོའི་ཁྱི་ཆ་གི་མྱི་ཁར་ཟིག་ཞིག་སྐྱེར་རྒྱུ་རེད་ན་ཟེར་ནི་ད་ལྟོས་ལྟོས་ཉོན་ཉོན་ཟེར་ནི་རང་ད་ཆ་གི་ཧར་ཧར་ཟིག་ག་རང་ད་མོ་མི་དགོས་རྒྱུ་ཟིག་ཁ་རག་ནི་ད། ད་ལྟ་གི་ཡིན་ན་ཞི་མོའི་ཕ་རྒན་སང་གི་ན་ཁོ་ངུ་རིག་སང་གི་བཙལ་ཁྱི་ཆ་གི་ཡིན་ན་ཁྱི་ཆ་གི་ཚུལ་དུ་ཅི་ད་དུ་ནི་ཞི་མོའི་ཕ་རྒན་སང་ཡིན་ན་ཡང་བཙལ་ནས་འབུད་རྒྱུ་དེ་ཡི་ད་དུ་ད་ཁྱིམ་ཁ་གསུམ་གི་ད་དེ་ཞི་མོ་དེ་བཙལ་ནི་ད་དེ་ཡིས། དེ་ཡི་དུས་ན་ད་ཞི་མོའི་ཕ་རྒན་སང་ཅང་པོ་དེ་ད་བཙལ་ནི་ད་བཙལ་ནི་དེ་ཡིན་ནི་སོང་གི་སོང་གི་ཡོང་གི་ཡོང་གི་དེ་ཡི་དུས་ན་ད་དེ་གི་ཞི་མོའི་ཕ་རྒན་དེ་ཐམས་ཅད་གོ་རྒྱུ་ཧ་ལས་མྱི་ངར་ཟིག་ཡིན་ཟིག་དེ་མི་ཚད་གི་ད་དེ་ཞི་མོའི་ཕ་རྒན་གི་ད་རྒན་མོ་ཅང་པོ་དེ་ཡིན་ན་ཀྱག་ཀྱག་གི་ཡང་ནག་མོ་ངར་བ་ནག་མོ་ཅིག་གི་མགོ་དང་དེ་མོ་ཟིག་ཡིན་ཟིག་ད་དེ། ད་ཞི་མོ་མོ་གི་གནས་འགྱོ་ས་བོ་སི་ར་བྲོས་ཡོང་ས་ཚ་ས་ཕྱོགས་དེ་སོང་ད་དུ་དེ་ནས་ནི་མགོ་བཟུང་ནི་ད་བཙལ་དགོ་གི་ཟེར་ད་དུ་ནི་ད། ད་དེ་གི་ཞི་མོའི་ཕ་རྒན་ད་ད་ཞི་མོའི་ཕ་རྒན་གི་རྒན་མོ་ད་དེ་མོ་ཆ་ཙིག་ད་མོ་གི་ཞི་མོ་གནས་འགྱོ་ས་བོའི་གྲོང་བ་དེ་ཚ་སོང་ནི་དེ་ནས་ཡ་ར་ད་ས་དབྱིབས་ས་ལག་ད་ལམ་ཁ་ཟིག་ད་གང་གི་འདི་ཚ་འགྱོ་གི་བསམ་སྐྱེད་བཙལ་ནི་དེ་ཡིན་ནི་ཡོང་ནི་ད། ད་སྔ་ན་ཞི་མོ་དེའི་ཆུ་འབུད་གི་འདུག་ས་བོ་དེའི་ཆུ་ཁ་དེ་ཐོན། ད་ལྟ་གི་དེའི་ཆུ་ཁ་དེ་སོང་ནས་ཡར་ལྟ་མར་ལྟ་ཡིན་ནི་དེ་ཡིན་ན། ད་ལྟ་གི་འདིའི་ཆུ་བུད་ནི་ད་ཆུ་ཧར་ངོ་བུད་དོ་རྒྱུ་རེད་ཟེར་ནི་ད། ད་འདི་ཟིག་གི་འབུད་གི་བསམ་སྐྱེད་ཟིག་གི་ཐད་གི་ད་ཆུ་ཧར་ངོ་བུད་ཡོང་ནི་དེ་ཡིན་དུས་ན། ད་རང་དེའི་ཆུ་ཧར་ངོ་གི་ད་ཡར་ར་དེའི་སྐེད་པ་ཟིག་གི་ངོ་ཟིག་ན། ད་ཞི་མོའི་རྐང་རྗེས་ཡོད་ནི། དེ་རྐང་རྗེས་དེ་ཡིན་ན། ད་ཧ་གི་སྔ་ན་ཞི་མོ་དེ་ཆུ་ནང་ནས་ཟུར་ར་ཐོན་ཁྱེར་འོང་ནི་ད། ད་རང་དེ་ཧ་གི་རྐང་པའི་ནང་ང་དེར་ཡིན་ན་རྐང་རློན་པ་ནང་ང་སྤར་བཏང་ནོ།